ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་get ready བྱེད་བསྡད་ལས་ཟེར་མི་སྲིད། Get ready with me ལབ་ཀྱི་བི་ཌི་ཡོ་འདི་ད་ཁྱེད་དམིགས་བསལ་ཡག་པོ་བྱེད་ཐུབ་མི་འདུག་ར། ད་དེ་རིང་ང་day off རེད་ཡ། ཝི་ཀེན་གྱི་རྗེས་ནས་ད་day off ཅིག་ཁྱེར། Day off དེ་ཁྱེར། ད་དེ་རིང་ལས་ཀ་ལས་ཀ་སའི་ཅིག་ཡོད་མང་པོ་ཅིག་དེ་ལས་ཀ་འགྲོ་ས་འོ་དེ་ཨ་ནི་ང་དེ་བར་ལ་ཞོགས་ཀས་ལས་ཀ་མང་ཆེ་འགྲོ་ཤི་ས་ད་ད་ལྟ་གལ་ཆེན་པོ་ཤོས། འོ་དེ་བྱ་བ་འགྲོ་ཡ་ཡིན། ཨ་ནི་མཉམ་དུ་འགྲོ་འོ་མ་འགྲོ་ངས་ནི་ང་གྲ་སྒྲིག་བྱེད། ངས་ཅི་ལབ་ར། དེ་ད་ལྟ་pregnant ཆགས་ར། Pregnant ཆགས་ས་ཡོད་ཅེ་ནི། སོ་ག་དུས་བཀྲུས་ན་ད་ར་ཁ་ནས་སོ་ནས་ཁྲག་ཐོན་གྱི་འདུག་ཡ། ཁྲག་ཐོན་གྱི་འདུག་ཨ་ནི་ག་དུས་ན་ཁ་ལ་ཁྲག་དྲི་འགྲོ། ཁྲག་དྲི་ཁྲག་གི་དྲི་མ་འགྲོ། ཁྲག་གི་བྲོ་བ་འགྲོ་སླེབས་བསྡད་ཤག་འོ་འདི་ཡོད་མང་པོ་སླེབས་འདུག་ཡ། ད་དེ་ད་normal འགྲོ་ཡིན་རྒྱུ་ར། ངས་ངས་ནས་ཅིག་ལྟ་ཡིན་ད་ར་ཁ་ལ་ལྕགས་བྲོ་བ་འགྲོ་ད་ཁྲག་བྲོ་བ་འདི་མང་པོ་སླེབས་རེད་འགྲོ་ལ་ཤག་ཨ་ནི། འོ་འདི་གི་དེང་སང་ཁྲག་ཡོད་མང་པོ་ཐོན་གྱི་འདུག་ཨ་ནི་ད་གཞན་པ་ད་འགྱུར་བ་མང་པོ་ཐེབས་འདུག་ཡ། དྲང་པོ་བཤད་ན། དཔེར་ན་ང་ཚོ་བུ་མོ་འགྲོ་ཡ་ན་འོ་མ་ཆེ་རུ་འགྲོ་ཡ་འགྲོ་དང་ཨ་ནི་འོ་མ་གི་མདུན་གྱི་ནག་པོ་དེ་ཚོ་རྒྱ་ཆེ་རུ་ཆེ་རུ་འགྲོ། ཨ་ནི་པགས་པ་དེ་ཚོ་འཕེལ་ལི་པགས་པ་འཕེལ་རྒྱབ་ཤ་འགྲོ་ཆགས་ཨ་ནི་བྱེད་འདུག་ར། ཨ་ནི་གཞན་པ་གཅིག་ག་རེ་འདུག་ལབ་ན་armpit ཡོད། Armpit, underarms, underarm དེ་འདི་ཆགས་ནག་པོ་ཆགས་ཀྱི་འདུག་ཡ། ཉི་མ་ནས་ཡང་བཀག་འགོག་འགྲོ་ད་མེད་ད་ཡིན་ནའི། ནག་པོ་ཆགས་ཀྱི་འདུག་འོ་འདི་ཏིས་ཅིག་ཡ་མ་ཚ་བོ་འདུག་ག་རེ་ན། ང་ཚོ་ཨོ་སི་ཀྲོ་ལི་ཡ་ཚ་བ་ཚ་བོ་ཡོད་ར། ཨོ་སི་ཀྲོ་ལི་ཡ་ཚ་བ་ཚ་བོ་ཡོད་ར། ཚ་བ་ཚ་བོ་ཡོད་དུས་ད་རེད་ད། ཏིས་ཤོར་འགྲོ་ད་འདི་མང་པོ་འགྲོ་སྐྱོན་གྱི་ར། ཡིན་ནའི་ད་སྟབས་ཡག་ནས་ང་སྤུ་གུ་ཆེ་ད་དགུན་ཁ་འགྲོ་ད་དགུན་ཁ་འགྲོ་ད་ད་ཧ་ལོར་ད་ཅི། སྟོན་ཁ་འགྲོ་ར། ད་འདི་བར་ལ་ད་ང་སྤུ་གུ་དགུན་ཁ་སྐྱེ་གི་རེད་ཡ། དེ་ཁོ་ཚོ་ཉི་མ་ཉི་མ་སེམས་ཀྱི་ཡ། ད་སྤུ་གུ་འགྲོ་ཆགས་སོང་ན་ད་དགུན་ཁ་ཆགས་ན་འགྲིག་ས་རེད། ཨ་ནི་དུག་ལོག་འགྲོ་ཅིག་ཡག་པོ་གྱོན་ཡོད་ར། ཨ་ནི་དབྱར་ཁ་འགྲོ་ཡོད་ན་ད་རྟག་པར་ཤོ་པིང་འགྲོ་ད་ཆུང་ཆུང་ཆུང་འགྲོ་གྱོན་དེ་ར་རེད། གཟུགས་པོ་ཡི་བདེ་བོ་ཡོད་ས་མ་རེད་བསམ་སོང་། ཨ་ནི་སྟབས་ཡག་ནས་སྤུ་གུ་དགུན་ཁ་སྐྱེ་རེད་ཤག་ཡ་ལོ། ཡོད་སྙིང་ཆུང་བར་དེ་དེ་རེད་ཁ་རེད། ཌའི་མོན་ཌི་དང་གསེར་ཡོད། དེ་ཉོས་ནས་ངའི་སྐྱེས་སྐར་ལ་ངེད་ཀྱི་ཕ་ཚབ་དང་ཨ་མ་ཁོ་གཉིས་ཀྱིས་ང་ལ་བར་ཐི་ཌེ་རྔན་པ་ཉོས་དོ། ང་ནམ་རྒྱུན་ནས་རྟག་པར་ཨམ་ཅོག་ལ་གསེར་ག་ཅིག་ཀ་ལར་དངོས་གནས་མེད་རྒྱུ་བཞག་དེང་སང་རྫུན་མ་འགྲོ་ཤི་ད། འོ་འདི་ཡོད་མང་པོ་དར་གྱི་ད། འོ་འདི་རོ་ཁྱོད་འདི་ག་ཨ་ནི་ག་དུས་ན་སྙིང་རྗེ། ཅོ་ཁྲེ་ལེ་གི་ཏ་ཡིར་ད་ངའི་ཅོ་ཅོ་ལ་འོར་ད་ལོ་ངའི་ཕ་ཚབ་ལ་ཡ། ཨ་ནི། ང་འདི་རྟག་པར་ལྟ་ཡི་ར། འདི་དངོས་གནས་རེད་དངོས་གནས་རེད་ལབ་ཡ། དངོས་གནས་མ་རེད་ལབ་ཡ། ག་རེ་དངོས་གནས་མ་རེད་དེ། ཡིན་ནའི་ཀ་ལར་བིའུ་མ་རེད་འདི་འདྲ་ལབ་ཡ། ཨ་ནི་ཏག་ཏག་སྙིང་རྗེ་ངའི་སྐྱེས་སྐར་ལ་འཇིགས་བྲལ་ལ་རོགས་པ་བྱེད་ད་ལབ། ཨ་ནི་ཁོ་གཉིས་འདི་ཨ་ལོང་ཉོས་ཤག་ཨ་ལོང་འདི་ཉོས་ཤག་དེའུ་བོད་དུ་ཡ། ད་སྤུ་གུ་ཆུང་ཆུང་ལ་ཡག་པོ་ཡོད་ཟེར་ཏེ། སྤུ་གུ་ཆུང་ཆུང་ལ་ཡག་པོ་ཡོད་ཟེར་ཡ། ཨ་ནི་འདི་གསེར་རིང་འདི་མཛུབ་ཡག་པོ་འདུག་གསེར་རིང་འགྲོ་ལ་ན་མཁྲེགས་པོ་རུ་འདུག་ཡ། ཨ་ནི་གཞན་པ་གཅིག་དེ་snail mucin འདི་ང་སྔོན་མ་ནས་བྱུག་ཡོད་ཨ། ད་འདི་མུ་མཐུད་བྱོས། ཞུ་ཞུ་གྱོ་ཡོད་རོ་ད་ཧ་གོ་མི་འདུག་ད་དྲང་པོ་བཤད་ན་ཡང་ཅིག་པྲོ་ཌག་ཅིག་བྱུག་ར་ཅིག་ཅིག་ཆགས་ཀྱི་འདུག་ལབ་ཡ་རོ་ཡོད། ཨ་ནི་རོ་དེ་ཞེ་དྲག་ཧ་གོ་མི་འདུག་ནི་མོ་ཡིས་ཆི་ནི་དེ་ཡོད་དེ་ཡ། ང་ཤམ་ད་པེ་ཌི་རའི་ཡོད་ཡ། ཌི་རའི་ཡོད་དེ་དེ་ཅིག་མོ་ཡིས་འགྲོ་ཆེ་ཡང་རྒྱུན་རིང་པོ་རོ་ད་དེ་མི་འདུག་ད། ཞག་རྩི་ཆུ་རོ་ཆེ་དུས་སྐྱབས་ཤ་རོ་ཆེ་ནི་ལྷག་དེ་མི་འདུག་ནམ་རྒྱུན་ཞག་རྩི་རོ་ཆུ་ཆེ་ཚ་ཡོད་ར། ཞག་རྩི་ག་རེ་ཧ་གོ་མར་ཐིམ་འགྲོ། དེ་ལྟ་དེ་ལྟ་ད་འདི་དེ་ཞིག་ཡོད་དེ་རེད་འགྲོ་ཅིག་ཐོབ་ཆ་འདུག་ཞིག་དེ་ད། འོ་འདི་བྱས་ཨ་ནི་ད་ད་གིན་དུ་ལ་ས་underarms དེ་ནག་པོ་ཆགས་ལེ་འདུག་ཨ་ནི། སྤུ་སྔོན་ནས་ཏིས་ཏིས་སྐྱེ་ཡོད་ད་ར། སྤུ་མང་པོ་སྐྱེ་ཡོད་འདུག་ཡ། ད་སྤུ་མོ་གོ་ཡང་འདྲེ་མང་པོ་སྐྱེ་ཡོད་འདུག་ད་དྲང་པོ་བཤད་ན། འོ་འདི་དུ་རེད་ད་ང་ད་རིང་ཁ་ཆེ་ལ་ནར་ད་ར། དེ་བྱས་ད་ང་ཚོ་འདི་ཞུ་ར་ད་maternity leave ལ་ནི་ད་སྤུ་གུ་ཆགས་ཚར་རྗེས་ལ་ལས་ཀ་ད་ཚང་མ་ནས་དགོངས་པ་ཞུ་ཡོད་ད། Paid leave ལ་ནི་ད་ང་ཚོ་བ་ཅིག་ཀམ་པ་ནི་འགྲོ་ཁ་ལ་ན་ལོ་གཅིག་གི་ཕ་གི་ལ་permanent འགྲོ་བྱས་ཙང་ལོ་གཅིག་ལས་ཀ་བྱེད་ས་ཡོད་ན་ད་ར་ནི་maternity ལས་དེ་དེ་ཡོད་ད། ཐོབ་ཐང་ཡོད་རེད་ཡ། དགོངས་པ་པེ་ཤ་ར་ནི་དགོངས་པ་ཞུ་ཡོད་ད། ལས་ཀ་ནི་བདུན་ཕྲག་12ཡོད་རེད། ད་བདུན་ཕྲག་12ལ་ན་ཟླ་བ་གསུམ་ར། གཞུང་ནི་གཞུང་ལ་ན་Centrelink ནི་བདུན་ཕྲག་26འདུག་ཡ། 26དཔེ་ཡག་པོ། བདུན་ཕྲག་26ལ་ན་ད་ཟླ་བ་དྲུག་འགྲོ་རེད་ཡ། ཨ་ནི་ད་ལྟ་འགྱུར་བ་ཐེབས་དང་དངོས་གནས་ན་24་མ་གཏོགས་མི་འདུག་ད་ར། ད་ད་ལྟ་གཞུང་གི་ད་འགྱུར་བ་ཐེབས་ཡོད་མ་རེད། ད་ལྟ་སྤྱི་ཟླ་7་པའི་གི་ཏ་རིག་1་གི་རྗེས་ནས་སྤུ་གུ་སྐྱེ་རྒྱུ་དང་སྤུ་གུ་ཨེ་ཌོབ་ཆགས་རྒྱུ་དང་དེ་ཚོ་ཆ་ཚང་རིགས་ལ་ཨ་ནི་འདི་ཆགས་ཀྱི་རེད་ལ། དེ་ལ་དུས་ང་ཚོ་ཌེ་ལི་ཝ་རི་འབད་དགོས་རེད། སྤྱི་ཟླ་7་པ་གི་རྗེས་ལ་ར། བྱས་ཙང་ཨ་ནི་ང་ཐོབ་ཐང་དེ་ཡོད་ར། བྱས་ཙང་བདུན་ཕྲག་26་འདུག་ཡ། བདུན་ཕྲག་26་ད་དེ་ཐག་གཅོད་བྱེད་ཡ་དེ་ཁག་པོ་རུ་འདུག་ད། ཁ་ཅིག་ལ་ན་ང་ཚོ་ད་གཟུགས་པོ་ལྗིད་ཁོག་ཚ་བོ་ག་དུས་ནས་ཆགས་ཡོད་མེད། གཟུགས་པོ་ལྗིད་ཁོག་ཚ་བོ་ག་དུས་ནས་ཆགས་ཡོད་ཧ་གོ་མ་ར། ད་ད་ལྟ་འགྲོ་ཡིན་ན་ད་ལས་ཀ་བྱས་བསྡད་ན་ཡག་པོ། ད་ད་ལྟ་ང་སྐད་ཆ་བཤད་བསྡད་ཡོད་དུས་ཚོད་ཞིག་ད་དེ་ཡང་བི་ཌིའོ་རྗེས་ནས་སླེབས་ཡོད་ད་ལོ། སྐད་ཆ་བཤད་བསྡད་ཡོད་ཀྱི་དུས་ཚོད་ཞིག་ར། དེ་དུས་ང་ད་བདུན་ཕྲག་24། བདུན་ཕྲག་24་དེ་འགྲོ་བསྡད་ཡོད། བདུན་ཕྲག་24་ལས་ད་ཟླ་བ་6་མ་ཟིན་ཟེར་ད་ང་སྤུ་གུ་སྐྱེ་ཡ་ལ་ཟླ་བ་3་ལྷག་བསྡད་ཡོད་རེད་ཡ། འོ་འདི་གི་ད་ཟླ་བ་མང་ཆེ་གི་ལས་ལ་ད་ལས་ཀ་ནི་ཡིན་ན་ད་ར་བདུན་ཕྲག་31་གི་རྗེས་ནས་དགོངས་པ་ཞུ་ཡས་ཀྱི་ཨ་ནི་ཆོག་མཆན་འདུག་ཁྱེད་ཚོ་31་ནི་སྔོན་ནས་རོ་འགྲོ་དགོས་ཡོད། ད་ཁ་ཤས་ཛ་དྲག་རོ་ཁྱེར་ཨ་འདྲ་རོ་བྱས་ན་མེ་ཌི་ཀལ་ལིབ་ཁྱེར་ལི་ར་ཁོང་ཚོ་གི་དེ་བར་དུ་ད་ཐོབ་ཐང་འགྲོ་ལ་ན་འོ་འདི་བྲིས་འདུག་དེ་མ་གཏོགས་ང་བདུན་ཕྲག་36་37་དེ་བ་ཞིག་ནས་དགོངས་པ་ཞུ་དགོས་འགྲོ་བསམ་སོང་ཡ་དང་པོ་ད། ཁ་ཅིག་ལ་ན་ང་ནང་ལ་བསྡད་ར་ལས་ཀ་མེད་དེ་ཉི་མ་གཅིག་སྤྲོ་ད་འདྲ་ཨོꯐ་འགྲོ་དེ་ན་ཁ་མི་འདུག་ད་ར་ནང་གཙང་མ་བཟོས་ཅིག་ཙག་ཙིག་བྱེད་ཡ་མང་པོ་རོ་ད་གཞན་པ་ནང་ལ་བསྡད་དཔེ་ཉོབ་ཀྱི་འདུག་ཡ། ཁ་ཅིག་སྙིང་རྗེ་འཇིག་རྟེན་ནི་རྟག་པར་ལས་ཀ་འགྲོ་གི་རེད། འཇིག་རྟེན་རྟག་པར་ལས་ཀ་འགྲོ་ར་ལས་ཀ་འགྲོ་ཨ་ནི་ང་གཅིག་པོ་ནང་ལ་ནང་ཚང་མ་གཙང་མ་བཟོས་ལོན་ཌྲི་བྱས་ད་ཨེ་རན་ད་ཅིག་ཙག་ཙིག་བྱས་ཡོད་རྒྱུ་ཚང་མ་བྱས་ཚར་ར་ད་བདུན་ཕྲག་གཅིག་ནང་ལོགས་ལ་ཅིག་ལས་ཀ་ལྷག་བསྡད་རྒྱུ་རོ་ད་དེ་ཚོ་རིགས་ཤོད་ར། འོ་འདི་ཚང་མ་བྱས་ཚར་ར་ཨ་ནི། ཁ་ལག་འགྲོ་སོས་ང་མང་པོ་མང་པོ་དཔེ་ཉོབ་ཀྱི་འདུག་ཌེ་ཨོꯐ་མང་པོ་ཡོད་ན་ད་ར། ཌེ་ཨོꯐ་མང་པོ་འགྲོ་ཡོད་ན་ང་ཡོད་ཉོབ་ཀྱི་འདུག་ཡ། ཨ་ནི་འོ་འདུག་བྱས་ནས། ད་སྐད་ཆ་མང་པོ་འགྲོ་ཆ་ཟིན་ན་ད་ད་རིང་སྐད་ཆ་བཤད་རེད་ཡ། དུས་ན་མང་པོ་འགྲོ་འདི་ར་ང་ཡོད་ཉོབ་ཀྱི་འདུག་ད་ནང་ལ། བྱས་ཙང་ད་འདི་འཆར་གཞི་འདི་ཡག་པོ་ཞིག་འདུག་ད་དང་པོ་ངས་བདུན་ཕྲག་37་ནས་དགོངས་པ་ཞུ་དགོས་བསམ་སོང་ཡ། བདུན་ཕྲག་37་ནས་དགོངས་པ་ཞུ་དགོས་བསམ་སོང་ད་ར་ཡིན་ན་ཡང་། ད་ངས་ཡང་མ་སྐད་ཆ་མང་པོ་འགྲོ་དྲིས་པ། ང་ཚོ་ལས་ཀ་བྱེད་ས་ལ་བར་ད་ལྟ་སྤུ་གུ་ཡོད་རྒྱུ་དེ་འདྲ་མང་། སྤུ་གུ་ཡོད་རྒྱུ་མང་ཤོས་ལས་ཀ་བྱེད་ས་དེ་ཡ། སྤུ་གུ་བཏབ་ས་འགྲོ་ད་ལྟ་དུས་ཚོད་ད་ཡ། སྐྱེ་དམན་བཞི་ནས་གཅིག་མེ་ཊར་ནི་ཊི་འགྲོ་ཚར་ད་ད་ལྟ་ང་འགྲོ་ར་ངའི་རྗེས་ལ་ད་དུང་སྐྱེ་དམན་གཉིས་ལྷག་དེར་འགྲོ་ཉེ་ཡ། འོ་ནི་ད་ང་ལས་ཀ་ཁ་ལོར་ད་ལས་ཀ་གང་ཐུབ་ཐུབ་གང་མང་མང་ཅིག་བྱས་ནས་བསྡད་འོ་བསམ་ཁ་ཅིག་ལ་གཟུགས་པོ་ཨེག་ཊིབ་བསྡད་དེ་ཡོད་ར། ཨེག་ཊིབ་བསྡད་དེ་ན་རྦད་ཡག་འདུག་ཡ། ད་ནང་ལ་བསྡད་འགྲོ་ཉི་མ་གཅིག་ཙམ་བསྡད་ད་ངལ་གསོ་འགྲོ་ཆགས་བསྡད་ཡོད་ད། ངལ་གསོ་འགྲོ་ཆགས་ཡོད་ད་ཡིན་ནའི་རྒྱུན་རིང་པོ་འདི་བྱས་ར། རྒྱུན་རིང་པོ་བསྡད་ར་ང་ཡོད་ཉོབ་ཀྱི་འདུག་ནང་ལ། རྒྱུན་རིང་པོ་ནང་ལ་བསྡད་ར་ང་ཡོད་ཉོབ་ཀྱི་འདུག་ཡ། ཨ་ནི་གཟུགས་པོ་འགུལ་སྐྱོད་རྒྱག་མ་ཐུབ་ཀྱི་རོ་ཉོབ་ཏོ་འགྲོ་ཡ་ཅིག་ལས་ཀ་བྱེད་སྙིང་མ་བྲོ་རྒྱུ་རུ་རྦད་ལས་ཅི་ཚར་འགྲོ་འདུག་ལས་ཀ་བྱེད་དེ་ར་ལས་ཀ་བྱེད་ས་ལ་ཨ་ནི་ད། ད་རུ་ཊིན་ཡོད་ར་ཆུ་ཚོད་8་དེ་ག་རེ་ག་རེ་ཆོག་མེད་ཚང་མ་ད་སོ་སོ་སོ་བྲེལ་ལ་འགྲོ་ཆགས་འགྲོ་ར་འོ་འདི་གི། དཔེ་ཡག་པོ་དེ་ཨ་ནང་ལས་ཀ་ཏོག་ལ་ཚར་དར་དར་ར། ལས་ཀ་ཏོག་ལ་ཚར་དར་རང་བཞིན་གྱི། གཟུགས་པོ་ཚང་མ་ཐང་ཆད་ལ་རྦད་ཁོ་ར་ལས་ཀ་བྱེད་ཉེ་ཁྲོམ་དེ་རི་འགྲོ་ད་ཧོ་ཡ། ཨ་ནི་ཨ་འགྲོ་ཆེ་ད་ང་ད་ལྟ་ཁ་ས་འཇིག་རྟེན་གྱི་ཤེས་པ་ག་འདྲ་ཆོག་ན་ག་འདྲ་ཆོག་ད་ཁོ་སྙིང་རྗེ་ན་ས་ཁྱོད་ར་ལྟ་ཡི་ལས་བྱེད་ག་ན་ན། གཟུགས་པོ་ངས་ཧ་གོ་ར་ད་སྙིང་རྗེ་ཁོ་བུ་ཁྱི་གོ་མ་ར་ཁྱེད་རང་ག་དེ་འགྲིག་འདུག་ལ་ན་འགྲིག་གོ་རེད་ཨ་ནི། ང་དགོངས་པ་ཞུ་ནས་ཞུ་མཁན་མ་རེད་ལས་ཁོ་ལས་ཀ་བྱེད་དེ་ར། ང་ཞུ་ནས་ཞུ་ཁྱོད་རང་ངལ་གསོ་རྒྱག་འདེད་ལས་ད་ང་ད་ཞུ་དུས་བསམ་མ་ལས་ད་དང་པོ། བདུན་ཕྲག་27་ནས་འགྲོ་ལར་ད་ར། དེ་བསམ་ཡག་པོ་བཏང་ད་ངས་ལས་བྱེད་ས་སྐྱེ་དམན་ཤོར་བ་ཆེན་པོ་ཡང་ངས་སྐད་ཆ་འགྲོ་ཤེས་པ། ལས་བདུན་ཕྲག་35་འགྲོ་ལས་ཚེ་ར་བེད་ཡ་དེ། ཁྱོང་མ་རེད་ལས་དཔེ་དཀའ་ལས་ཡོད་རེད་ལས་ཡ་ཅི་གང་ན་ང་ཚོ་ལས་ཀ་དེ་ལྗིད་པོ་ཡོད་ར། ལས་ཀ་ལྗིད་པོ་ཚོ་ཡོད་རེད་ཨ་ནི། དེ་ཁྱོང་མ་རེད་ཁྱོད་ང་དེ་བྱེད་འགྲོ་ལས་ད་ང་། ད་གལ་སྲིད་ད་ད་ལྟ་ཟླ་བ་གཅིག་སྔོན་ནས་དགོངས་པ་ཞུ་དགོས་བསམ་སོང་ཡ། ཟླ་བ་གཅིག་སྔོན་ནས་དགོངས་པ་ཞུ་བ་ཡིན་ན། ཨ་ནི་གལ་སྲིད་ཡང་དཀྱིལ་མ་ནས་ཨར་ཇེན་ལི་འགྲོ་འགྲོ་ཁེ་ན་འགྲོ་བྱེད་སྣར་ད་ར། ཨ་ནི་ང་དགོངས་པ་ཞུ་ཨེ་ནུ་ལིབ་དེ་བེད་སྤྱོད་བཏང་ང་ཡོད་ར་བསམ་སོང་། ལོ་གཅིག་ལ་དགོངས་པ་ཞུ་ཡ་ཞུ་ར། འོ་འདི་ད་ཕལ་ཆེར་ཕྱི་ཟླ་འདི་བར་ད་ཕལ་ཆེར་ཟླ་བ་གཅིག་ཙམ་ཆགས་འདུག་ད་ད་ལྟ་བདུན་ཕྲག་ཆགས་བདུན་ཕྲག་གཉིས། བདུན་ཕྲག་གཉིས་ཀྱི་ལིབ་བྱེད་རྒྱུ་ར། འོ་འདི་ད་ལྟ་ཡོད་ཡ། འོ་འདི་ད་ཤོག་གུ་ཨང་ཚ་རྒྱང་ཚ་ཡི་ཤོག་གུ་རྒྱང་ཚ་ད་ད་ལྟ་རྒྱང་ཚ་ཡི་རྗེས་ལ་ཁ་ཕྱོགས་ལ་ན། འདི་ཆོག་ང་ཚོ་ཨེ་ཊེ་སི་ཊེ་ཤན་འགྲོ་ཅིག་ཟེར་ག་འགྲོ། ཇེ་པི་འགྲམ་ནས་ཡ་ཇས་ཊི་སི་ཨོཕ་པི་སི་ལབ་ཤོག་ཁོང་ཚོ་འགྲམ་ནས་ཐེ་ཚི་ཟེར་ག་འགྲོ་རེད། ཐེ་ཚི་ཟེར་ག་འགྲོ་ད་ལབ་ཤོག་དེ་མིན་དངོས་གནས་རེད་འདི་ནས་འགྲོ་ད་མེ་ཌི་ཀལ་སར་ཊི་ཕི་ཀེ་ཊི་དང་འདི་ཁྱེར་འགྲོ་ལ་ད། ཡིན་ནའི་ང་ལ་ད་ང་མ་ཊར་གྱི་ག་རེ་ཡག་པོ་བྱེད་ལ་ན། མ་ཊར་གྱི་འདི་སྤྲད་ས་ག་རེ་ཨེ་པོའིན་མེན་ཊི་ཚང་མ་ཅིག་འདི་སྤྲད་ས་ང་ལ། ཨེ་པོའིན་མེན་ཊི་ཚང་མ་ཅིག་ཌེ་ཊི་འདི་སྤྲད་ས་ཞུ་བ་ད་སྤུ་གུ་མ་སྐྱེས་བར་དུ། སྤུ་གུ་མ་སྐྱེས་བར་དུ་ཌེ་ཊི་ཚང་མ་སྤྲད་ས་སོང་འདི་གི་སྟབས་ཡག་པོ་ད་སྟབས་ཡག་པོ་འགྲོ་ལ་ཁ་ད་ཡག་པོ་ད། ཨ་ནི་འོ་འདི་གི་ཨེ་པོའིན་མེན་ཊི་དང་པོ་ཞུ་ར། ཨེ་པོའིན་མེན་ཊི་དང་པོ་འདི་དེ་དུས་སང་ཉིན། སང་ཉིན་ལས་ཀ་ཚར་ཡི་ར། ཨ་པ་དང་པོ་མ་རེད་འདི་སྔོན་ཐེངས་ཁ་ཤས་ཤིག་འགྲོ་ཚར། འོ་འདི་རེད་ཨ་ནི། སང་ཉིན་སང་ཉིན་གཅིག་འགྲོ་གི་ར་སང་ཉིན་འགྲོ། གལ་སྲིད་ད་རེས་ཡིག་ཆ་དེ་འགྲིག་གི་མི་འདུག་ལབ་ན་ཨ་ནི་སང་ཉིན་ཕར་འགྲོ་གི་ར་སྤྲད་ད་ལབ་བསམ་སོང་ཁོང་ཚོ་སྨན་ཁང་རང་ནས་སྤྲད་ད་ལབ་བསམ་སོང་ཡ། ག་ཅི་ལབ་ན་ཡང་གཞུང་ལ་ཡ་སབ་མིཊ་བྱེད་དགོས་འདུག་ལས་ཀ་བྱེད་ས་ལ་ཡ་སབ་མིཊ་བྱེད་དགོས་འདུག་ད་ལྟ་ཇེ་པི་ལ་འདི་སྟོན་དགོས་འདུག་བྱས་ཙང་། ཨ་ཡོ། འོ་འདུག་སེ་བྱས་ནས་ད། ད་ལྟ་འོ་འདི་བྱ་འགྲོ་ཡ་རེད་འདི་བྱས་ཚར་ཡི་ར། ནམ་རྒྱུན་ཌྲེས་དཀར་པོ་ཁ་ཤས་ཞུས་ཡོད། འདི་སྐོར་ལ་ང་རྐང་སུ་དགོས་འདུག་ཡ་མ་མ་ཞུ། ནམ་རྒྱུན་ཌྲེས་དཀར་པོ་བཞི་ནས་གཅིག་ཡོད་ཡ་ཌྲེས་དཀར་པོ་བཞི། ཚང་མ་བདེ་བོ་ཅི་མི་འདུག་ད་འདི་ནང་ནས་གཅིག་རང་གཅིག་དེ་ལུག་ལུག་འགྲོ་ཞོར་ཡ། འོ་འདི་ད་ཏག་ཏག་འགྲོ་རེད་ཤག་ཡ་ཁ་ཅིག་ལབ་ན། ད་ཧ་གོ་ར་ད་པྲེག་ནེན་ཊི་ཆགས་ན་ཡ་ག་རེ་ག་རེ་འགྱུར་བ་ཐེབས་ཀྱི་མེད་གཟུགས་པོ་འགྱུར་བ་དེ་འདྲ་མང་པོ་ཐེབས་ར་གཟུགས་པོ། རྒྱག་རུ་འགྲོ་གི་རེད་དུག་ལོག་ཚང་མ་ཤོང་མ་རེད་ཨ་དུག་ལོག་ཚང་མ་ཤོང་མི་འདུག་གི་ཉི་མ་ཨེག་སི་ཊྲ་སི་མོལ་དང་སའིཛ་6་འགྲོ་གྱོན་གོ་རེད་ད་ར་ད་ད་ལྟ་ཡ། སའིཛ་8་དང་10། ད་8་ཕི་ཊིང་འགྲོ་རེད་ཤག་ཡ་10་གྱོན་ན་ཏིས་ལུག་ལུག་བདེ་བོ་འགྲོ་འདུག་ཡ། འོན་ཏེ་ད་ང་ཌྲེས་ཅིག་ཤོང་མི་འདུག་དུག་ལོག་ཚང་མ་ཊའིཊ་བྱེད་འདུག་ཨ་སྐྱུག་ཅམ་འདུག་ཡ་གཟུགས་པོ་ཚང་མ་བདེ་བོ་ཅན་མེད་རྒྱུ་འགྲོ་ཡ། ཨ་ནི་ཨ་ནི་བསམ་ཡ་ཤོག་ཨོ་ང་ཁ་ལག་མང་པོ་ཟ་གི་འདུག་ད་ཁ་ལག་གཟབ་གཟབ་བྱེད་དགོས་ཟེར་བ་ཡིན་ནའང་ཁ་ལག་གཟབ་གཟབ་བྱས་མི་འདུག་ཁ་ལག་མ་ཟ་ན་ད་ཡ། ཁ་ལག་ཡོད་འདུག་ཡ། ཨ་ནི་ཆ་ཡ་ཤོག་ད་སོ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 ་ཆེད་དུ་མ་ཟ་བ་ཡིན་ན་སྤུ་གུ་ཆེད་དུ་ཟ་ལབ་ནི་ཡོད་ད། ཟུར་གྱིས་ད་རྒྱུ་མཚན་གཞན་པ་འགྲོ་ཤེས་ནི་འདི་ཆ་ཡ་ཤོག་ཨོ་འདྲ་རུ་ཆ་ཡི་འདུག་ཡ། ཨ་ནི། ཁ་ས་དུག་ལོག་མ་ཤོང་བ་འདྲ་རུ་ཆེ་ད་ང་ཡོད་ཉོབ་ས་ཡོད་ད། ཅིག་འདྲས་ཀྱི་ཊི་ཤར་འགྲོ་ཁྱོད་ཤོར་པེན་འགྲོ་ཁྱོད་འགྲོ་ཕྱིན་ནི་ད་ཞུ་ཞུ་ཆུ་ལོག་འགྲོ་ན་ང་ནི་མང་ཆེ་ནེ་ཅར་ལ་འགྲོ་གི་ཡོད། སྐྱིད་འོ་དུ་བེད་ཀོ་རེ་པིས་ཨོཕ་མའིན་ཌི་ཆེ་ར་ཅིག་ཟང་ངེ་ཟིང་ངེ་མི་ཆུ་དོ་མེད་རྒྱོ་ལའིཀ་སུ་སུ་འཛམ་གླིང་ཅིག་ན་དེ་དེར་སྐྱིད་འོ་ད། གོ་ཡ་གི་ལས་ཀ་དེ་ཚོ་ཆེ་གཞན་ལ་གནོད་མ་སྐྱེལ་ཨ་ནི་རོ་ཆེ་ཨ་ནི་སེམས་པ་ཡག་པོ་ཆེ་འདེད་ཆེ་ནས་འགྲིག་ད་ར། ཨ་ནི་དུག་ལོག་མ་ཤོང་འགྲོ་ཆེ་དུས་སྙིང་རྗེ་ཇེ་ནི་གི་མོ་ཕིལ་ཆེན་ཟེར་ཡོད་ང་ང་དུག་ལོག་ཅེ་ཤོང་གི་མི་འདུག་ཇེ་ནི། ད་ཚང་མ་ཆེན་པོ་ཆགས་ལེགས་འདུག་ལན་པ། ད་ཡོད་ཚད་མེད་ཚད་ཚང་མ་ཆེན་པོ་ཆགས་ལེགས་འདུག་ཡ། ཧུ། ད་ད་ད་ཐང་ད་ལམ་སང་ས་ཆེ་འདུག་ད་ཡིན་ནའི་ད་བྱེད་མ་ཐུབ་ཡ་འགྲོ་ད་ཨ་ནི་ད་ཁ་མི་འདུག་ཡ། མོ་ཊ་བཏང་མ་ར་སྙིང་རྗེ་ཅིག་དེ་བཏང་འགྲོ་དེ་ར་ཡ་མ། འོན་ཏེ་ཨ་ནི་མོ་ཡི་སྙིང་རྗེ་ཌྲེས་ང་ནམ་རྒྱུན་ནས་ཡུ་ནི་ཀློ་གི་དུག་ལོག་མང་པོ་གྱོན་གོ་ར་ཨ་ནི་ཌྲེས་མོ་ཡི་ཌྲེས་གསུམ་ཡིན་ན་གཅིག་ཉོས་ཤི་ཌྲེས་གསུམ་དང་གོས་ཐུང་གཅིག་ཉོས་ཤི་ཡ་མི་ཌི་ཡམ་གཅིག་འདིར་དེ་ཡོད་དེ་འོ་ཐུ་ལུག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 ་ཡོད། དམག་མི་ཀ་ལ་འགྲོ་དེ་ཆ་ཚང་མི་ཌི་འགྲོ་ལ་ཡོད་ད་ཆ་ག་འགྲོ། འོན་ཏེ་རུ་ཤི། འོན་ཏེ་འགྲོ་ད་འོན་ཏེ་བྱས་ད་དུག་ལོག་འོན་ཏེ་ཌྲེས་གསུམ་དང་གོས་ཐུང་གཅིག་ཉོས་ཤི། ཨོ་ཁེ། འོན་ཏེ་ད་འདི་གྱོན་རྒྱུ་ཨ་ཡ་མ་ཆུ་ལོག་འགྲོ་འགྲོ་བྱེད་དུས་ཨ་ཡ་ད་ང་འགུལ་སྐྱོད་རྒྱག་འོ་དུ་ཁེ་དུས་དེ་དེ་ར། ཡ་གྲུབ་ས་མ་ར། འོ་འགྲོ་བྱེད་སྙིང་རྗེ་མོ་ཡི་དུག་ལོག་ཉོས་ཤི་དུག་ལོག་ཉོས་ད་དེ་ཚོ་གྱོན། ཨ་འགྲོ་བྱེད་ནི་ད་ཏིས་ཅིག་ད་ད་ཅིག་གྱོན་ཡོད་རྒྱུ་ར་ཤི་དུ་ཡ། ད་འགྲོ་གོ་ར་འགྲོ་མ་འགྲོ་ཡིན་ན་དུས་དེ་དེ་ནས་ཡོང་ས་མ་ཚུ་ལི་ར་ནི་ཁ་ལག་འགྲོ་ཅིག་སུས་དུས་བྱེད་འོ་བསམ་ས། ཨོ་ཡ། ཌྲེས་ཨ་ནི་འགྲོ་ལུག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 ་གྱོན་གོ་དུ་ཡ་གཞན་པ་དེ། གྲོད་ཁོག་གི་གོས་ཐུང་དང་ག་གོ་ཆུ་ཤོང་གི་མི་འདུག་ཨ་འདི་རོ་རེད་ཤི་ད། གནམ་གཤིས་ཡོད་ཡག་པོ་འདུག་ད་རེད་ད། གནམ་གཤིས་འདི་ཡག་པོ་འདུག་ཨ་ནི་ད་ད་འདི་རོ་རེད་སྐད་ཆ་ཡོད་མང་པོ་བཤད་ས། ད་ཕར་འགྲོ་ར་ཁ་ལེགས་འདི་ལྟ་འོ་ར་ཨ་ནི་ངས་ཨབ་ཌེ་ཊི་བྱེད་བྱེད་ཆོག་ཨ་ནི་འདི་རོ་རེད་ཤག་ཚང་མ་ལོ་ལ། ཨོ་ལས་ཀ་ཚར་སོང་། ལམ་སང་ཚར་སོང་ཇེ་པི་ཨེ་ཆི་དེ་ཁ་ཅིག་ན་ན། སྟབས་ཡག་ནི་ཐག་རིང་པོ་འདྲ་འགྲོ་མི་དང་ཚོ་ནང་གི་ཀྲམ་ད་དེ་ད་རང་གི་ཤོ་པིང་སེན་ཊར་ལ་ཇེ་པི་ཨ་འདྲེ་ཇེ་པི་གི་བུ་ཐི་གསུམ་སུ་འདུག་ཡ། ཨ་ནི་ཁོང་ཚོ་གི་ཁ་ཐུག་ཁ་ཐུག་བྱེད་འདུག་ད་ཨེ་ཝི་ཌེན་སི་འདི་ཁྱེར་དགོས་མི་འདུག་དམིགས་བསལ་ང་ཚོའི་ཨའི་ཌི་ཀར་ཅིག་ཁྱེར་ཡོང་ན་འགྲིག་ད། ཁ་ཅིག་ན་ན་ད་འདི་ལས་ཀ་འདི་ཡང་ང་ཚོ་གི་ཕ་རོཌ་འགྲོ་ད་འདི་ཡིན་པ་ན་རང་བཞིན་གྱི་ཁྲིམས་ཁང་ད་བཙོན་ཁང་ནང་འགྲོ་ད་འོན་ཏེ་གི་ནི་ཁོང་ཚོ་གི་ཨའི་ཌི་འདི་ལེན། ཨ་ནི་དེ་ལ་རྫུན་མ་ཡིག་ཆ་རྫུན་མ་མ་རེད་བ་ལས་འགྲོ་འདི་ཡ་ཁྱེད་ཆ་འགྲོ་ཁ་ཤས་ཤིག་བྲིས་ཨ་ནི་ཚ་ཡི་ར་ནི་སའིན་རྒྱག་དོན་ཚ་ཤི། ད་འདི་ཚ་འདི་ཚ་ཚ་ར་ནི་ལས་ཀ་ལ་ཡ་སབ་མིཊ་བྱེད་འོ་ར་ཡ། ལས་ཀ་ལ་སབ་མིཊ་བྱེད་ཨ་ནི་མེ་ནེ་ཇར་ལ་ཡ་ལ་ཡི་ར། མེ་ནེ་ཇར་ལ་ལབ་ཨ་ནི་དེ་ནི་མེ་ཌི་ཀལ་སར་ཊི་ཕི་ཀེཊ་འགྲོ་དགོས་ཡོད་མེད་གང་ཤེས་ཡ། ད་འདི་ལྟ་ཡི་དེ་བྱས་ར། ད་ཟླ་བ་དགུ་ག་ཟླ་བ་དགུ་དུ་བྱས་ནས་པེཌ་ལིབ་འགྲོ་ཅི་ར་རེད་ཡ། དངོས་གནས་ཡིན་ན་ད་ར་ཧབ་པེ་འགྲོ་བྱས་དོ་ཧབ་པེ་ལ་ན་ད། གླ་ཆ་ཕྱེད་ཀ་གང་བསྡད་པ་ཡིན་ན་ད་ལོ་གཅིག་ལྷག་ཙམ་ད་དགུ་གཉིས་18་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་དུ་བྱས་ནས་བསྡད་དོ། ཡིན་ནའི་ཧབ་པེ་འགྲོ་བྱ་བྱེད་ད་ར་ད་ད་ལྟ་དུས་ཚོད་ཀྱི་གནས་སྟངས་ལྟ་ན་ད། ཁ་གསོས་ས་མ་རེད་ད། གང་ལ་དང་ད་འགྲོ་སོང་མང་པོ་ཤོར་ར་ད་དེ་བར་ལ། བིལ་སི་མང་པོ་སྤྲད་འོ་ར་འོན་ཏེ་གི་ཡ། ཁ་གསོས་ས་མ་རེད་བྱས་ཙང་ད་དེ་ཕུལ་པེ་སྒང་ལ་བསྡད་ཤག་ཡིན་པ་ཕུལ་པེ་སྒང་བསྡད་ན་གླ་ཆ་ཆ་ཚང་ར་ཡ་བསྡད་པ་ཡིན་ན་ད་ར། ལས་ཀ་བྱེད་ས་གི་ཟླ་བ་གསུམ་ཅིག་རེད། འོན་ཏེ་རྒྱུན་ལྡན་གྱི་གླ་ཆ་ཤོར་ར། ཨ་ནི་གཞུང་གི་ཟླ་བ་དྲུག་ཅིག་ཁྱོན་བསྡོམས་ད། ཟླ་བ་དགུ་དང་ཨ་ནི་མ་འོངས་པ་ད། དེ་ནང་ལོགས་ལ་ཨ་ནི་ལིབ་ད་ཡང་མ་འོངས་པ་དགོས་ཡོད་ན་ད་ར་ཨ་ནི་ཡང་སོ་སོ་གི་ ལོ་ལོ་གི་འདི་ཞུ་ར་དགོངས་པ་ཞུ་ཡས་ཀྱི་ཆུ་ཚོད་ཞུ་ར་ཆུ་ཚོད་དེ་ཡོད་ན། ཡང་བསྐྱར་ཁོང་དགོངས་པ་ཡ་མནར་ན་འགྲིག་གོ། ད་ཁྲིམས་སྒང་ནས་བྱས་པ་ན་ད་ར། Maternity leave ལབ་ད་ཡང་ན་parental leave། ལོ་གཅིག་ནས་གཉིས་བར་དུ་ལོ་གཉིས་བར་དུ་དགོངས་པ་ཞུས་ནས་བསྡད་འདུག་ཡ། ལོ་གཉིས་ལས་ཀ་མ་བྱས་ནས་བསྡད་འདུག་ཡིན་ནའི་ད། སོ་སོ་གླ་ཆ་མེད་བྱས་ན་ད་དགོངས་པ་ཞུས་བསྡད་ན་ནི་ཡང་ཁག་པོ་ཆགས་ཡི་ར། འོ་འདི་གི་ད་འཆར་གཞི་འགྲོ་ད། ད་ད་ལྟ་ལབ་ཐུབ་ཡ་ཏིས་ཁག་པོ་རེད། འཆར་གཞི་ག་འདྲས་མེད་ད་ཟླ་བ་དགུ་དེ་དུས་བྱས་ནས་དེ་གི་ད། ཡིན་ནའི་ང་ད་ག་རེ་བསམ་སོང་ལབ་ན། སྤུ་གུ་མ་སྐྱེས་སྔོན་ནས་ད་ང་ཟླ་བ་གཅིག་གཅིག་གི་དུས་བྱས་ནས། ཟླ་བ་གཅིག་སྔོན་ནས་དགོངས་པ་ཞུས་ན་ཡག་པོ་རེད་ལབ་ད། གཞན་པ་གྲོད་ཁོག་ཆེན་པོ་བྱས་ལས་ཀ་ལྗིད་པོ་ཚ་པོ་བྱས་ཏེ་ཅིག་ཉེན་ཁ་ཚ་པོ་བྱས་ཁག་པོ་ཡོད་རེད་ལབ་ད། འདི་ད་ཟླ་བ་གཅིག་དགོངས་པ་ཞུ་ཡས་ཀྱི་རྩིས་རྒྱག་ནས་ད་ལྟ་འདི་བྱེད། ཡིན་ནའི་དགོངས་པ་ཟླ་བ་གཅིག་སྤུ་གུ་མ་སྐྱེས་བར་དུ་སྒུག་དེ་འདྲ་ད་ཡོད། དངངས་སྐྲག་རེད་ཤག་དངངས་སྐྲག་རེད་ཤག་ག་ལ་བར་ད་ག་འདྲ་སྟེ་བར་བསམ་ཡོད་ཅོ། ཟླ་བ་གཅིག་ལས་ཀ་མ་བྱས་ནང་ལ་ག་འདྲ་སྟེ་ད། ང་དེ་དེ་མཐོང་མི་འདུག་ཉོབ་ཀྱི་འདུག་ཡ། ནང་ལ་དེ་དེ་ར་གལ་ཆེ་མེད། ཨ་ནི། ང་ཚོ་ལས་རོགས་བུ་མོ་གཞན་པ་འབྱོར། མོ་ད་སྐབས་ད་སྤུ་གུ་སྤྱི་ཟླ་གསུམ་པ་ཡིན་ན་གཅིག་ན་སྐྱེ་ཡར་ད་ར། སྤུ་གུ་མ་སྐྱེ་བ་བྱས་བདུན་ཕྲག་42བར་དུ། 42རེད་44རེད་གཅིག་བར་དུ་ཡ། ཕལ་ཆེར་ཟླ་བ་གཅིག་རེད་བདུན། ཟླ་བ་ཕྱེད་ཀ་ཙམ་ཅིག་སྤུ་གུ་སྐྱེ་མ་ཐུབ་ནས་ལྷག་བསྡད་དོ། ཡང་མྱངས་འགྲོ་བྱེད་མི་འདུག་ད་ཌེ་ལི་ཝ་རི་འདི་ད་ཏིས་ལེཊ་བྱས་ཡ་ཤོ། ད་ཁ་སང་རང་སྤུ་གུ་སྐྱེ་ཚར་ཟེར་འདུག་ཡ། འོན་ཏེ་ལས་མ་ཡིན་པིན་ལས་ཟླ་བ་གཅིག་དེ་ད་ཡོད་ཁག་པོ་བྱུང་སོང་ལས། ཟླ་བ་གཅིག་ད་ལྷག་འགྲོ་བསྟན་ཟེར་མོ་ནང་ནས་དགོངས་པ་ཞུས་ནས། ནང་བསྡད་བསྡད་དུ་ཡོད་དཀའ་ལས་འདུག་ལས་ཡ། ད་ཟླ་བ་གཅིག་དེ་ནང་ལོགས་ལ་ག་རེ་བྱེད་བ་ན། བི་ཌིའོ་འགྲོ་བཟོས། བི་ཌིའོ་ཨེ་ཌིཊ་འགྲོ་བྱེད། ནང་ལ་རྐྱང་རྐྱང་བསྡད་ནས་སྐད་ཆ་བཤད་བསྡད་བཞག་ནས་ཁྱོད་ཚོ་བི་ཌིའོ་བལྟས་ཉོབ་ཀྱི་ར། ཡང་སྐད་ཆ་རྐྱང་རྐྱང་བཤད་བསྡད་ན། འོ་འདི། ད་འདི་དུས་ཚོད་སླེབས་ར་འགྲིག་འགྲོ་ར། ཡང་འདི་ཚོ་མང་པོས་དུས་ཚོད་དུས་ཚོད་ལ་དཔག་ཡོད་ཀྱི་ལས་ཀ་བྱས་འགྲོ་ཅིག་ཆ་དེ་ར། ཡ་ཡ། ཨ་འདྲ་རུ་བཤད་ད་ནང་འགྲོ་ཁ་ལག་བཟོས། འཇིགས་བྲལ་ལི་རེད། ད་ག་རང་འགྲོ་ཞེས་ད་རིང་གི་སྐད་ཆ་ཚང་མ། གནས་སྐབས་ཀྱི་བདེ་མོ་ཚང་མ་ལ། རྗེས་མ་ལེ་ཚན་ནང་མཇལ་ཡོང་། བྷའི།